སྤྱིར་བཏང་ང་མཇལ་ཁ་བཀག་མཁན་དེ་བདེ་སྲུང་ལས་ཁུངས་རེད། མ་གཞི་རྒྱ་གར་གྱི་གསང་བའི་ལས་ཁུངས་དང་འབྲེལ་བ་ཡོད་མ་རེད། སྤྱིར་བཏང་ངས་འདི་དཔང་རྟགས་འདི་ཕྱི་ལོགས་ལ་སྟོན་ཡག་གི་འདོད་པ་རྩ་བ་ཉིད་ནས་མེད། ཡིན་པ་ཡིན་ནའང་དེ་ནང་ལོགས་ནས་གི་ཟུར་ཙམ་ཞིག་ངས་རྣམ་པ་ཚོ་ལ་སྟོན་གི་ཡིན། ག་རེ་ཟེར་བ་ན་ང་བཀག་མཁན་དེ་བདེ་སྲུང་རེད། ཡིན་དགོས་ཡ་དེ་ཡང་བདེ་སྲུང་ཁོ་རང་ཚོས་ངའི་རྩོམ་ཡིག་གཉིས་བྲིས་བཞག་དེ་འདྲ་ཡིན་པ་སོང་ཙང་བཀག་པ་ཡིན་ཟེར་གི་ཁོ་རང་གི་ད་གསུངས་པ་གི་དཔང་རྟགས་འདི་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་དང་རྒྱལ་བ་རིན་པོ་ཆེ་གི་ད་ཅིག་སྐུ་ཡི་ཉེན་སྲུང་གི་འགན་ཆ་ཚང་བདེ་སྲུང་ལས་ཁུངས་ཀྱི་རེད། དེ་ང་ཚོས་མཇལ་ཁ་ཞུ་མཁན་སུ་ཡིན་ན་དེ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་དང་གཅིག་གཙོ་བོ་གཅིག་ཉེན་སྲུང་སྒྲུབ་ཀྱི་ཡོད་ལུགས། ཨ་ནི་དགའ་ལྡན་ཕོ་བྲང་གི་དགོན་པ་ཁག་ཚོ་དེ་ཚོ་ཚང་མ་ང་ཚོས་བལྟས་བྱས་ནས་ཐག་གཅོད་ཅིག་གནང་དགོས་རེད། བྱེད་དུས་ད་ཁྱེད་རང་གི་གནད་དོན་དང་འབྲེལ་བ་ཡོད་ཐོག་ནས་ད་དེ་བ་སྤྱི་ཚོགས་ནང་དུ་ལག་ལེན་ཡོད་པ་དེ་ཚོ་ང་ཚོ་གལ་ཏེ་ཇུས་གཏོགས་བྱེད་ནས་ཕོག་པ་བྱེད་ནས་བཤད་པ་དེ་ང་ཚོ་ལ་ནི་ལོ་གི་བཤད་ནས་མ་འགྲིག་བྱས་སུ་གི་བཤད་ནས་མ་འགྲིག་བྱས་ང་ཚོ་བདེ་སྲུང་ལས་ཁུངས་ཀྱི་སུ་གཅིག་མེད། ང་ཚོའི་ལས་ཁུངས་ཀྱི་ཐག་གཅོད་བྱས་པའི་ཤེས་ཀྱི་ཁྱེད་རང་གིས་2014་དང་2016་བར་ད་དུས་དེང་རབས་ཁྱེད་རང་གི་རོགས་རྩོམ་ཡིག་གཉིས་སྤེལ་བ་ཁྱེད་རང་གིས་རྩོམ་ཡིག་གཉིས་ཀྱི་ནང་དོན་དེ་ཚོ་ཁ་སང་བལྟས་པ་ད་སྔོན་མ། ཡིན་པ་ཡིན་ནའང་ད་ལྟ་ན་གི་མི་མང་པོ་གི་དཔེ་དེ་ང་བཀག་མཁན་དེ་བདེ་སྲུང་མ་རེད། རྒྱ་གར་གི་གསང་བའི་ལས་ཁུངས་རེད་ཟེར་ནས་གི། རྒྱ་གར་གི་གསང་བའི་ལས་ཁུངས་ལ་ཡང་མ་ཉེས་ཁ་གཡོག་བྱས་ནས་གི། ཁོ་རང་ཚོས་བོད་པ་དེ་ཚོས་མགོ་སྐོར་བཏང་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་འདྲ་ཡིན་པ་ཡིན་ན་གོང་གི་དཔང་རྟགས་དེ་ཏིས་ཏིས་མི་གཏོང་རང་གཏོང་ཆགས་སོང་། ཡང་བསོད་ནམས་རྡོ་རྗེ་གི་དཔེ་དེ། ང་དོལ་རྒྱལ་ཚོགས་པ་གི་བཀྲ་ཤིས་སྟོབས་འབྲིང་དང་འབྲེལ་བ་འདུག་ག་རེ་ཟེར་བ་ན་ངའི་ཝ་ཙ་པ་ནང་ལོགས་ཀྱི་ཁོ་རང་གི་ནམ་བར་འདུག་ཟེར་ནས་གི་དེ་གི་མ་བསྟན་གི་འདུག་དེ་འདྲ་ཡིན་པ་ཡིན་ན་ངའི་ཊེ་ལི་གྷ་རམ་ནང་ལོགས་ནས་གི་བསྟན་དབང་དང་འབྲེལ་བ་ཡོད་ཀྱི་ཡོད་རེད། ངོ་དེབ་ནང་ནས་གི་ཆོས་སྐྱིད་དང་འབྲེལ་བ་ཡོད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཆོས་སྐྱིད་དང་འབྲེལ་བ་འདུག་བསྟན་དབང་དང་འབྲེལ་བ་འདུག་ཟེར་ནས་གི་སྐད་ཆ་བཤད་ན་འགྲིག་གི་ཡོད་མ་རེད་བ། དོན་དག་ག་རེ་རེད་དེ་ལ་ལྟ་དགོས་རེད་བ། ང་འདྲ་ཡིན་པ་ན་བཀྲ་ཤིས་སྟོབས་འབྲིང་གི་ད་ལྟ་གི་དེ་ཝ་ཙ་པ་ནང་ནས་གི་འབྲེལ་བ་དེ་ག་འདྲ་བྱས་ནས་ཡོད་ཀྱི་ཡོད་རེད་ཟེར་བ་ཡིན་ན། ཁོ་རང་ཚོ་ལ་ངས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཁྱེད་རང་ཚོས་སྐུ་མདུན་ལ་མཚན་སྨད་རྩ་བ་ཉིད་ནས་གི་མ་བྱ། སྐྱོན་བརྗོད་རྩ་བ་ཉིད་ནས་གི་མ་བྱ་ཟེར་ནས་གི་ངས་སྐད་ཆ་བཤད་ཀྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། སྐུ་མདུན་ལ་སྐྱོན་བརྗོད་བྱས་པ་ཡིན་ན་དེ་ནས་སྐུ་མདུན་དང་དོལ་རྒྱལ་ཚོགས་པ་གི་བར་རོ་གི་ད་གཟི་འདྲ་བོ་ཡིན་པ་ཡིན་ན། འགྲིག་གི་ཡོད་པ་དེ་རྩ་བ་ཉིད་ནས་གི་འགྲིག་ཐབས་མེད་པ་ཆགས་འགྲོ་རེད། དེ་འདྲ་ཡིན་པ་སོང་ཙང་སྐུ་མདུན་ལ་རྩ་བ་ཉིད་ནས་གི་སྐྱོན་བརྗོད་བྱེད་ཉན་གི་མ་རེད་ཟེར་ནས་གི་ངས་སྐད་ཆ་བཤད་ཀྱི་ཡོད་རེད། དེ་ནས་ལྷག་པར་དུ་ད་ལྟ་དེ་ར་སྟོད་དགོན་པ་གི་མཁན་པོ་དེ་ཚོ་མཇལ་བའི་སྐབས་དུ་ལ་ཡིན་པ་ཡིན་ན་སྐུ་མདུན་གི་ངས་དོལ་རྒྱལ་ཚོགས་པ་ཉུང་ཉུང་གཅིག་གི་ཆེད་དུ་བོད་པ་དེ་ཚོ་བློས་གཏོང་གི་མ་རེད་ཟེར་ནས་གི་གསུངས་པ་དེ་ལ། སྐབས་དེ་དུས་བཀྲ་ཤིས་སྟོབས་འབྲིང་དེ་ཚོས་སྐྱོན་བརྗོད་བྱས་སོང་བ། དེ་འདྲ་ཡིན་པ་སོང་ཙང་ང་འདྲ་ཡིན་པ་ཡིན་ན་ཁྱེད་རང་ཚོས་སྐུ་མདུན་ལ་སྐྱོན་བརྗོད་རྩ་བ་ཉིད་ནས་གི་བྱེད་ཉན་གི་མ་རེད། བྱས་པ་ཡིན་ན། སྐུ་མདུན་དང་དོལ་རྒྱལ་ཚོགས་པ་གི་བར་རོ་གི་ད་འགལ་བ་དེ་ཆེས་ཆེ་རུ་འགྲོ་བ་ཙམ་ཞིག་མ་ཟད། ད་ལྟ་སྐུ་མདུན་གྱིས་གསུངས་པ་དེ་སྐུ་མདུན་ཁོ་རང་གི་ཐུགས་ཀྱི་དགོངས་པ་དེ་རེད་མི་འདུག་དེའི་བར་ལ་འཁྲུག་ཤ་བརྒྱབ་ནས་གི་མི་ཁག་ཅིག་གིས་ཞུས་བཞག་ག་རེ་རེད་ཟེར་བ་ཡིན་ན། སྐུ་མདུན་གྱིས་བཀའ་ལན་གནང་བའི་སྐབས་དུ་ལ་ཡིན་པ་ཡིན་ན། དོལ་རྒྱལ་ཚོགས་པ་མི་ཉུང་ཤས་ཅིག་གི་ཆེད་དུ་བོད་པ་མང་ཤོས་བློས་གཏོང་གི་མ་རེད་ཟེར་ནས་གི་བཀའ་ལན་གནང་གི་འདུག་དེ་ཡང་སྐར་ཆ་30་40་མ་ཞིག་མི་འདུག་སྐུ་མདུན་ལ་ག་རེ་ཞུས་ཡོད་མེད་དང་སྐུ་མདུན་གྱིས་ག་རེ་གསུང་གི་ཡོད་པ་ཚང་མ་མི་འདུག་དེ་ནང་ནས་གི་བརྙན་ཐུང་ཟུར་ཙམ་ཞིག་མ་ཞིག་མི་འདུག་དེ་ཚོ་དཔེ་དེ་ཡོད་རྒྱུ་དང་དོལ་རྒྱལ་ཚོགས་པ་དང་སྐུ་མདུན་གཉིས་ཀ་ད་ལྟ་འགྲིག་གི་ཡོད་པ་དེ་མི་འགྲིག་པ་ཆེད་དུ་འཁྲུག་ཤ་རྒྱག་གི་འདུག་འཁྲུག་ཤ་རྒྱག་མཁན་དེ་ཡང་དགའ་ལྡན་ཕོ་བྲང་ནང་ལོགས་ནས་གི་ཡོད་པ་གི་ད། ནེའུ་གི་ལས་བྱེད་ཁག་ཅིག་རེད་བཞག་དེའི་གཡོ་སྒྱུ་འོག་ཏུ་ཚུད་ནས་གི་སྐུ་མདུན་ལ་སྐྱོན་བརྗོད་བྱེད་ཡ་རྩ་བ་ཉིད་ནས་ཡོད་མ་རེད། སྐྱོན་བརྗོད་མ་བྱེད། ཁྱེད་རང་ཚོས་ལོ་མང་པོ་གི་སྐུ་མདུན་ལ་སྐྱོན་བརྗོད་བྱེད་ཀྱི་མེད་ཟེར་ནས་གི་ཁྱེད་རང་དང་དེ་ནས་འདི་དཀོན་མཆོག་རྒྱལ་མཚན་དོལ་རྒྱལ་ཚོགས་པ་ཡག་ག་དེ་ཚོར་ད་ཁོ་རང་ཚོ་ཡིན་པ་ཡིན་ན་དམ་བཅའ་བཞག་ཡོད་རེད། དམ་བཅའ་དེ་ལ་གནས་ནས་གི་མུ་མཐུད་དུ་སྐུ་མདུན་དང་ཡང་འགྲིག་ཡག་གི་བསམ་བློ་གཏོང་དགོས་རེད་ཟེར་ནས་གི་ངས་བཀྲ་ཤིས་སྟོབས་འབྲིང་ལ་སྐད་ཆ་འདི་འདྲ་བཤད་ཀྱི་ཡོད་རེད། དེར་མ་གཞི་ངས་བཀྲ་ཤིས་སྟོབས་འབྲིང་ལ་འབྲེལ་བ་བྱས་ནས་གི་སྐུ་མདུན་ལ་ཁ་གཏད་བཅག་གི་ཡིན་རྩ་བ་ཉིད་ནས་གི་སྐད་ཆ་བཤད་ཀྱི་ཡོད་མ་རེད། ངས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ན། སྐུ་མདུན་དང་དོལ་རྒྱལ་ཚོགས་པ་གཉིས་ཀ་འགྲིག་དགོས་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་འགྲིག་ཡ་ཆེད་དུ་དེ་འདྲ་བྱས་ན་ཡག་པོ་འདུག་སྐུ་མདུན་ལ་དུ་དུ་སྐྱོན་བརྗོད་མ་བྱེད་ནས་གི་ངས་སྐད་ཆ་བཤད་ཀྱི་ཡོད་རེད། ད་ག་ནང་བཞིན་དུ་བསྟན་དབང་དང་ད་ལྟ་དེ་ཆོས་སྐྱིད་གཉིས་ཀ་ལ་ང་འབྲེལ་བ་ཡོད་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་བ་ན། ཁོ་རང་གཉིས་ཀྱིས་ང་ལ་མ་ཉེས་ཁ་གཡོག་བྱ་གི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་གཉིས་ཀྱིས་ང་ལ་མ་ཉེས་ཁ་གཡོག་བྱས་པ་གི་དེ་ད་ལྟ་གི་དེ་རྒྱ་གར་གི་གསང་བའི་ལས་ཁུངས་ཀྱིས་ང་སྐུ་མདུན་ལ་མཇལ་ཡ་བཀག་པ་རེད་ཟེར་གི་ད་ལྟ་དེ་བརྙན་ཐུང་དེ་མར་ཐད་རོགས་གནང་ནས་གི་ངས་ཆོས་སྐྱིད་དང་བསྟན་དབང་དེ་ཚོ་ལ་འབྲེལ་བ་ཞིག་བྱས་ཡོད་རེད། འབྲེལ་བ་བྱེད་སྟངས་ལ་ལྟ་དགོས་རེད་བ། ཨོ་ཁྱེད་རང་ཁ་པར་ནང་ནས་གི་མི་དེ་ཚོ་འབྲེལ་བ་འདུག་དེ་འདྲ་ཡིན་པ་སོང་ཙང་དེ་ཁ་བྱང་འདུག་ཁྱེད་རང་འབྲེལ་བ་འདུག་ཨོ་ལྟ་གི་ཁྱེད་རང་དཔེ་དེ་ནག་པོ་རེད་དེ་འདྲ་ཟེར་ན་འགྲིག་གི་ཡོད་མ་རེད་བ། དེ་འདྲ་ལབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཀླད་སྟོང་གི་ལས་ཀ་རེད། ཁོ་རང་ནས་ཡིན་པ་ན་ཀླད་སྟོང་རེད་བ། ཁྲམ་པ་རེད་བ། བོད་པའི་སྤྱི་ཚོགས་གཏོར་མཁན་རེད་བ། བོད་པ་གཏོར་མཁན་དང་ཆོལ་ཁ་གཏོར་མཁན་ཆོས་གཏོར་རེད། བོད་གཏོར་རེད། མུ་མཐུད་དུ་བོད་པ་གི་ནང་ཁུལ་གཏོར་ཡག་གི་བསམ་བློ་རྐྱང་རྐྱང་གཏོང་གི་འདུག་ང་ཚོ་བོད་པ་ཕྱི་ལོགས་ནས་གི་མི་འབུམ་གཅིག་དང་ཁྲི་ལྔ་ཙམ་ཙམ་མ་ཅིག་ཡོད་མ་རེད། དེ་ཡང་ཉུང་དུ་ཉུང་དུ་འགྲོ་གི་འདུག་དེ་ཡང་གཅིག་སྒྲིལ་མི་ཡོང་བའི་ཆེད་དུ་ད་བསོད་ནམས་རྡོ་རྗེ་འདི་ཚོ་ཡིན་པ་ཡིན་ན་ནང་ལོགས་ལ་ད་འབར་རྫས་རྐྱང་རྐྱང་བླུགས་ནས་གི་ད་དེང་སང་བོད་པ་གཅིག་ཐུག་པ་ཡིན་ན་ད་དངོས་གནས་དྲང་གནས་གི་དགའ་བ་ཕར་བཞག་ནས་གི་ཨོ་ཞེད་སྣང་གཅིག་དགོས་དེ་འདྲ་གི་ཚད་གཞི་ཅིག་སླེབས་གི་འདུག་དེ་ནས་བོད་པ་གཅིག་གཅིག་ལ་སྐྲག་པ་ཡིན་ན་གཅིག་གཅིག་ལ་སྐད་ཆ་བཤད་ཀྱི་མ་རེད། འབྲེལ་བ་བྱེད་ཀྱི་མ་རེད། གཅིག་གཅིག་ལ་སྐད་ཆ་མ་བཤད་ནས་གི་འབྲེལ་བ་མ་བྱས་པ་ཡིན་ན་དེ་ནས་ང་ཚོ་བོད་པ་གནས་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ངས་དེ་གནད་འགག་གཙོ་བོ་དེ་བཏོན་ནས་གི་དེ་ནས་བོད་པ་འདི་ཚོ་ནང་ཁུལ་ནས་གི་དངོས་གནས་དྲང་གནས་གི་རྒྱ་མིའི་རྒྱུག་ཁྱི་མིན་པ་ཡིན་ན་ཁ་དང་ཁ་སྤུ་ཡིན་གྱི་བྱས་པ་དེ་རྩ་བ་ཉིད་ནས་གི་འགྲིག་གི་མི་འདུག་སྐུ་མདུན་གི་2021ལོ་དོལ་རྒྱལ་ཚོགས་པ་ཡིན་པ་ཡིན་ནའང་ངེས་མ་དུས་སུ་དམ་དྲག་བྱས་པ་དེ་འགྲིག་གི་མི་འདུག་ཟེར་ནས་གི་སྐུ་མདུན་གསུངས་ཚར་བ། ད་དེ་ལ་ང་ཚོ་གཞི་བཅོལ་བ་ཡིན་ན། སྐུ་མདུན་ལ་ཡང་ཕན་པ། དགེ་ལུགས་པ་ལ་ཡང་ཕན་པ། ནང་པའི་ཆོས་ལ་ཡང་ཕན་པ། བོད་པ་ཚང་མ་ལ་ཕན་པ། དེ་འདྲ་ཅིག་རེད་འདུག་ད་དེའི་ལམ་ཁ་དེ་ལ་དེ་བསོད་ནམས་རྡོ་རྗེ་འདི་ཚོས་རྩ་བ་ཉིད་ནས་གི་འགྲོ་བཅུག་གི་མི་འདུག་བར་ལ་དཀྲུག་ཤིང་རྐྱང་རྐྱང་བརྒྱབ་ནས་གི་བོད་པ་ནང་ཁུལ་ལ་འབར་རྫས་རྐྱང་རྐྱང་བཞག་ནས་འགྲོ་གི་འདུག་ཁག་ཡོད་མ་རེད། བསོད་ནམས་རྡོ་རྗེ་འདི་ཚོས་གཏོར་མཁན་རེད་བ། གཏོར་མཁན་རེད་མ་གཞི་ཡག་སྒྲུབ་མཁན་མ་རེད། ཁོ་རང་འདྲ་བོ་ཡིན་པ་ཡིན་ན་ཐ་ན་ནང་མི་ཡིན་པ་ཡིན་ནའང་ནང་མི་ཡག་པོ་ཞིག་ནས་འཆམ་པོ་ཞིག་ནས་གི་སྒྲིག་ཐུབ་ཀྱི་ཡོད་མ་རེད། གཏོར་གྱི་ཡོད་རེད། ད་ག་ནང་བཞིན་དུ་བོད་པའི་སྤྱི་ཚོགས་ཡང་གཏོར་གྱི་འདུག་བ་ད། དེ་འདྲ་ཡིན་པ་སོང་ཙང་འདི་ཚོ་དངོས་གནས་དྲང་གནས་ཀྱི་བོད་པ་གི་གད་སྙིགས་རེད། བོད་པ་གི་སྤྱི་ཚོགས་དེ་གད་སྙིགས་བཟོ་མཁན་གྱི་མི་རེད། མི་འདི་ཚོས་དངོས་གནས་དྲང་གནས་ང་ལ་སྐྱོན་ཆ་ཅིག་བཙལ་ཡ་མ་རག་ཉག་གི་དེ་འདྲ་གྱི་འུ་ཐུག་ནས་ཁུ་གི་བཙལ་གི་འདུག་ད་དོལ་རྒྱལ་ཚོགས་པ་གི་བཀྲ་ཤིས་དོན་གྲུབ་དང་དེ་འདྲ་འདི་ཚོ་ལ་འབྲེལ་བ་འདུག་ཟེར་གི། དེ་འདྲ་ཡིན་པ་ཡིན་ན་ད་ལྟ་དེ་ཝ་ཙ་ཨེཔ་ནང་ལོགས་ན་འདྲ་གི་འདུག་ཊེ་ལི་གྷ་རམ་ནང་ལོགས་ནས་གི་ན་འདྲ་གི་འདུག་དོལ་རྒྱལ་ཚོགས་པ་གི་མི་ཡོད་ས་དཔེ་དེ་ཊེ་ལི་གྷ་རམ་མང་པོ་ཡོད་གི་ཡོད་རེད། དགེ་བ་དང་དགེ་བ་མ་ཡིན་པ་འདྲ་མི་འདྲ་གི་ད་ཁ་བྱང་ཡོད་གི་ཡོད་རེད་པ། དེ་ཙམ་སུ་མ་ཟད་ད་ལྟ་འདི། ཁོ་ཨ་ནི་ད་ལོ་མི་ཡོད་ཀྱི་ཡོད་རེད། མི་ཡོད་ཀྱི་ག་རེ་ཡོད་རེད། རྒྱལ་བ་རིན་པོ་ཆེ་མཇལ་ཁ་ཅིག་ཡིན་འགྲོ། དེ་ནས་ཁོ་དེ་ནང་ལ་པར་ཅིག་བཏང་། དེ་ནས་ཁོས་ཡང་མི་མང་མགོ་སྐོར་བཏང་། སྤྱི་ཚོགས་ནང་རྫིག་པོ་བྱས་སོང་། རྒྱལ་བ་རིན་པོ་ཆེ་ཚང་འགྲོ་ནས་ཁོ་ལ་ཞུ་ཡ་གང་མེད་པ། ག་རེ་ཞུ་ཡ་ཡོད་རེད་ན་ཡ། ཁོས་བེད་སྤྱད་པའི་གི་རྩ་དོན་གྱི་ལས་ཀ་ནི་ཅིག་བྱེད་གི་མེད། བོད་མི་རིགས་ཕན་ཐོགས་ལས་ཀྱི་ལས་ཀ་བྱེད་གི་ནི་བྱེད་མེད། ཁོས་ལྐུགས་པ་སྐད་ཆ་མ་བཤད། པོ་ཆེན་གྱི་དེ། སྤེན་པ་ཚེ་རིང་སྲིད་སྐྱོང་ཕོ་ཚ་རེད། ཁོ་བློ་བདེ་པོ་འདུག་ལས་ཀ་ཡག་པོ་བྱེད་ཀྱི་འདུག་ཟེར་གྱི་འདུག་བྱེད་ཀྱི་འདུག་སྤེན་པ་ཚེ་རིང་ཁོ་རང་རྒྱང་བསྟེན་གྱིས་རྙོག་དྲ་བཟོ་གི་མི་འདུག་ཨ་ནི་ད་དེ་ངན་པ་ལག་བྲིས་ན་དེ་བློ་བཟང་སེང་གེ་ཤོག་ཁ་དེ་ཕེབས་རེད་པ། དུ་ནི་ལན་ཆེན། ཨ་ནི་དེ་ཚོ་རྣམས་ལ་སྐྱོན་བརྗོད་བྱེད་རོགས། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད། ལྷ་ས་བདེ་ཆེན་དགའ་ཐག་ཆོད་ད་ད། ཁམས་ཐུག་ཏུ་གད་མོ་ཤོར་ནི་དགའ་ཐག་ཆོད་དགའ་ཐག་ཆོད་གཏིང་མ་ད། རྒྱ་ནག་གཞུང་དང་འབྲེལ་བ་ཡག་པོ་ཡོད་རེད་ཟེར་གྱི་འདུག་དེ་འཕྲིན་ལས་རིན་ཆེན་འདྲ་བོ་ཡིན་པ་ཡིན་ན་ང་ལ་སྐྱོན་བརྗོད་བྱས་ནས་གི་ང་སྐུ་མདུན་ལ་མཇལ་ཁ་བཏང་ཡོད་མ་རེད་ཟེར་ནས་གི་ང་ལ་སྐྱོན་བརྗོད་བྱས། སྤེན་པ་ཚེ་རིང་ཡག་པོ་ཡོད་རེད་ཟེར་ནས་གི་རྒྱབ་སྐྱོར་བྱས་ཡོད་རེད་པ། ད་དེ་ལ་ད་ན་ལྷ་ས་བདེ་སྐྱིད་དེ་ཚོ་དགའ་ནས་གི་སྒང་ལ་གད་མོ་ཤོར་གི་རྟགས་དེ་བཞག་གི་འདུག་བ། དེ་ཙམ་སུ་མ་ཟད་ད་ན་འདི་ཚོ་འཕྲིན་ལས་རིན་ཆེན་གི་སྐད་ཆ་བཤད་པ་དེ་ག་ས་གང་ངས་བཏང་ནས་འགྲོ་གི་འདུག་འཕྲིན་ལས་རིན་ཆེན་ཡིན་པ་ཡིན་ན་རྒྱ་ནག་གཞུང་དང་འབྲེལ་བ་དམ་ཟབ་ཡོད་པ་དེ་ཚང་མས་ཤེས་ཀྱི་ཡོད་རེད་པ། ཡིན་པ་ཡིན་ནའང་ད་ན་འདི་ཚོ་འཕྲིན་ལས་རིན་ཆེན་ལ་རྒྱབ་སྐྱོར་བྱས་ན་འདྲ་གི་འདུག་འབྲེལ་བ་བྱས་ན་འདྲ་གི་འདུག་ཁོ་རང་ཚོ་དང་མཐུན་པ་ཡིན་ན་བཏང་ནས་འགྲོ་གི་འདུག་བ། དེའི་རྒྱུ་མཚན་གཅིག་པུ་ལ་བརྟེན་ནས་གི་ངས་ད་ན་འདི་ཚོ་རྒྱ་ནག་གཞུང་དང་འབྲེལ་བ་འདུག་ག་རེ་ཟེར་བ་ན་འཕྲིན་ལས་རིན་ཆེན་ལ་རྒྱབ་སྐྱོར་བྱ་གི་འདུག་འཕྲིན་ལས་རིན་ཆེན་དང་འབྲེལ་བ་འདུག་ཟེར་བ་ན་འགྲིག་གི་ཡོད་མ་རེད་པ། གང་ལྟར་ཡང་རྒྱ་ནག་ལ་དགའ་མཁན་དང་རྒྱ་ནག་གི་ཕྱོགས་གཏོགས་དེ་ཚོས་སྤེན་པ་ཚེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་100%ག་རེད། དེ་ཙམ་སུ་མ་ཟད་རྒྱ་ནག་གི་ཕྱོགས་གཏོགས་དེ་ཚོ་ཡིན་པ་ན་ང་སྐུ་མདུན་གྱི་མཇལ་ཁ་ལ་མ་བཏང་བ་དེ་ཁོ་རང་ཚོས་ཞེ་པོ་ཅིག་དགའ་འདུག་བ། ང་འདྲ་བོ་ཡིན་པ་ན་སྐུ་མདུན་གྱི་མཚན་གནས་སྲུང་སྐྱོབ་བྱེད་ཡ་དང་སྐུ་མདུན་གྱི་རིན་ཐང་སྲུང་སྐྱོབ་བྱེད་ཡ། སྐུ་མདུན་གྱི་མང་གཙོ་གི་ལྟ་གྲུབ་སྲུང་སྐྱོབ་བྱེད་ཡ། སྐུ་མདུན་དང་དོལ་རྒྱལ་ཚོགས་པ་གི་བར་དུ་གི་འགལ་བ་དང་ཉུང་རུ་བཏང་ནས་གི་ཁོ་རང་གཉིས་ཀ་འགྲིག་ཡ་ཆེད་དུ་དཀའ་ལས་རྒྱག་མཁན་གི་དེ་འདྲ་གི་མི་གཅིག་དང་བོད་པ་གི་སྤྱི་ཚོགས་ཁོ་རང་དངོས་གནས་དྲང་གནས་ཀྱི་ཁ་དང་ཁ་སྤུ་ཡིན་གྱི་མེད་པ། བོད་པ་ཉུང་ཉུང་ཅིག་མ་ཅིག་ཡོད་མ་རེད། དེ་ཚོ་ཚང་མ་དངོས་གནས་དྲང་གནས་ཀྱི་མཐུན་པོ་དང་འཆམ་པོ་བྱས་ནས་གི་རྡོག་རྩ་གཅིག་སྒྲིལ་བྱེད་ཡ་ལ་ང་འདྲ་བོ་ཡིན་པ་ཡིན་ན་ཤུགས་རྒྱག་མཁན་དེ་འདྲ་ཅིག་རེད། ད་ངས་དེ་ལ་ཤུགས་རྒྱག་པ་ལ་ད་ལྟ་ད་ན་བསོད་ནམས་རྡོ་རྗེ་འདི་སུ་ཡིན་པ་ཡིན་ན་ད་སྡུག་ཅག་རེད་ཟེར་ནས་གི་ད་ཁོ་རང་ཚོས་དཔེ་དེ་ཞེ་པོ་ཅིག་སྒྲུབ་ཀྱི་འདུག་ད་དངོས་ཡོད་སྡུག་ཅག་ཁོ་རང་ཚོ་ཆགས་བསྡད་ཡོད་རེད། ཁོ་རང་ཚོ་ཡིན་པ་ན་བོད་པ་གི་ཆོལ་ཁ་གཏོར་མཁན་དང་དེ་ནས་བོད་པ་གཏོར་མཁན། བོད་པ་ནང་ཁུལ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་མཁན། རྒྱ་ནག་ལ་ངོ་རྒོལ་དང་སྤྲེལ་ལད་བྱེད་མཁན་དེ་འདྲ་ཆགས་བསྡད་ཡོད་རེད།